གྲོགས་པོ་རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ཉིན་དྲ་གྲོགས་རྣམ་པ་ཚོ་གིས་བླ་རྒན་ཆོས་བཤད་ཞུ་ཆོས་བཤད་ཞུ་བསྐུལ་བ་ལ་བརྟེན་ནས། ད་རེས་ཁ་སང་ཉི་མ་ཁ་ཤས་ཀྱི་གོང་དུ་ནི་མ་དེ་ཉིན་རྒྱུ་འབྲས་བསླུ་བ་མེད་པའི་གི་དཔེ་དོན་བཞག་ནས་ལེ་ཚན་གསུམ་ཅིག་བཤད་པ་ཡིན། དང་པོ་དེ་རྒྱུ་འབྲས་བསླུ་བ་མེད་པ་གཞུང་གདམས་ཅིག་ཡོད་ར། རྒྱུ་འབྲས་ཀྱི་གཞུང་གདམས་ཀྱི་ད། འོ་ད་ད་ལྟ་ང་ཚོའི་བཙན་བྱོལ་སྤྱི་ཚོགས་དང་བྱས་ནས་བཤད་བཤད་ཡོད། འོ་ད་གཉིས་པ་དེ་ང་ཚོ་ག་རེ་རེད་ཟེར་ཡིན་ན། ཨ་ནི་རྒྱུ་སྟོབས་ཆེན་པོ་ཡོད་ན་ཡང་འབྲས་བུ་སྟོབས་ཆེན་པོ་གི་སྨིན་པའི་གི་ངེས་པ་མེད་པའི་གི། ཨ་ནི་ང་ཚོའི་བོད་རང་བཙན་འཐབ་རྩོད་ཀྱི་ང་ཚོ་བོད་རིགས་དེ་ཚོས་བོད་རང་བཙན་འཐབ་རྩོད་བྱེད་བྱ་རྒྱུ་སྐོར་ནས་བཤད་བཤད་ཡོད། ད་ཁ་སང་གསུམ་པ་དེ་ག་རེ་ཟེར་ན། རྒྱུ་འབྲས་བསླུ་བ་མེད་པ་འདི་འདྲའི་རྒྱ་ནག་གི་ཨ་ནི་དཔོན་རིགས་དེ་ཚོའི་ནང་ལོགས་ཀྱི་འགྱུར་ལྡོག་དེ་འདུག་ཟེར་བྱས་བཤད་བཤད་ཡོད། ད་ད་རེས་ད་རྒྱུ་འབྲས་བསླུ་བ་མེད་པ་དང་ཟེར་ན་མི་འདུག་རྒྱུ་འབྲས་ཀྱི་འབྲེལ་བ་ཅིག་ཡོད་ར། རྒྱུ་འབྲས་ཀྱི་འབྲེལ་བ་ཟེར་བ་དེ་སྤྱིར་བཏང་ནི་ང་ཚོས་འབྲེལ་བ་དེ་ལ་གཞུང་ལུགས་རང་ལུགས་ནས་བཤད་པའི་གི་འབྲེལ་བ་དཔལ་ལྡན་ཆོས་གྲགས་ལ་སོགས་པ་གི་འབྲེལ་བ་དེ་སྣ་ཁ་གཉིས་བཤད་ཡོད་ར། བདག་གཅིག་འབྲེལ་དང་དེ་བྱུང་འབྲེལ་ཟེར། གཅིག་གཅིག་ལས་བྱུང་དགོས་པ་དེ་འདུག་ཟེར་བྱས་འབྲེལ་བ་གཅིག་དང་། བདག་གཅིག་འབྲེལ་ཟེར་ངོ་བོ་གཅིག་ཡིན་ངེས་ཀྱི་དེ་འདྲའི་གི་འབྲེལ་བ་གཅིག་བཤད་ཡོད། དེ་འདྲ་སོང་ཙང་རྒྱུ་འབྲས་ཀྱི་འབྲེལ་བ་དེ་ག་རེ་ཟེར། དེ་བྱུང་འབྲེལ་གྱི་འབྲེལ་བ་དེ་འདུག་ཟེར་ཆགས་ཡོད། དེ་འདྲ་སོང་ཙང་ད་རེས་བླ་རྒན་གྱིས་ག་རེ་བཤད་ངེས་འགྲོ་གི་འདུག་ཟེར་བ་ཡིན་ན། ད་རྒྱུ་འབྲས་ཀྱི་འབྲེལ་བ་དེ་ག་རེ་ལ་བཞག་ནས་བཤད་ངེས་འགྲོ་གི་འདུག་ཟེར་བ་ཡིན་ན། དུས་གསུམ་མི་ཚོ་ཧམ་ཞེ་པོ་ཅིག་བསམ་ཡོད། ཧམ་ག་རེ་བསམ་ཡོད་རེད་ཟེར་བ་ཡིན་ན། ནམ་རྒྱུན་རེད་འཇམ་དབྱངས་ནོར་བུས་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ཁོ་རང་བཙན་འཐབ་རྩོད་པ་ཡིན་ལབ་ཡོད་རེད། དེ་ཉིད་ད་ང་ཚོ་བོད་རིགས་ནང་ལོགས་ཀྱི་ད་རྒྱ་མིའི་བཙན་འོག་ནས་ཚུད་པའི་གི་བོད་རིགས་དེ་ཚོ་ཨ་ནི་མི་རེ་རེ་བཞིན་ཁྱོད་རྒོལ་རྡུང་བཏང་ཡོད་རེད། རྒོལ་རྡུང་བཏང་བ་མི་ཚད་དེ་ཚོ་ཚང་མ་རྒྱལ་བཙོང་པ་རེད་ཟེར་ཁྱོད་ཞེ་པོ་ངོ་མ་བྱས་ནས་བཤད་ཀྱི་ཡོད་རེད་ད། ད་ལོ་མི་ཚོ་ཧམ་ག་རེ་བསམ་པ་རེད་ཟེར་ན། སྤེན་པ་ཚེ་རིང་གིས་ད་བོད་རྒྱ་ནག་གི་ཆ་ཤས་རེད་ཟེར་ལབ། འཇམ་དབྱངས་ནོར་བུ་ཁ་གཅིག་ལ་གྲག་ཡ་མེད། འཇམ་ཏིང་ཏིང་སྡོད་ཡ་དེ་མི་ཚོ་ཧམ་དེ་འདྲ་བསམ་ཡོད། དེ་འདྲ་སོང་ཙང་དེ་གཉིས་བར་གྱི་འབྲེལ་བ་དེ་ལ་དཔྱད་ནས་རྒྱུ་འབྲས་ཀྱི་འབྲེལ་བ་རེད་འདོད། བདག་གཅིག་འབྲེལ་གྱི་འབྲེལ་བ་རེད་འདོད། དེ་སྐད་བྲིས་ཏེ་དཔྱད་པ་ཅིག་བྱས་ནས་ངས་ཅིག་བཤད་དགོས་བསམ་ཡོད། ད་དེ་ངས་རྒྱུ་འབྲས་ཀྱི་འབྲེལ་བ་ངེས་པར་དུ་ཡོད་རེད་བསམ་ཡོད། ད་རྒྱུ་འབྲས་ཀྱི་འབྲེལ་བ་ངེས་པར་དུ་ཡོད་པ་ཅིག་རེད་ད། ད་རྒྱུ་འབྲས་ཀྱི་འབྲེལ་བ་དེ་ག་འདྲས་ཅིག་ཡོད་རེད། སྤེན་པ་ཚེ་རིང་གིས་བོད་རྒྱ་མིའི་མངའ་ཁོངས་ཡིན་ལབ་ན། འཇམ་དབྱངས་ནོར་བུས་ཁ་བཙུམ་སྡོད་དགོས་ཡ་དེ། ད་རྒྱུ་འབྲས་ཀྱི་འབྲེལ་བ་ག་རེ་ཡོད་རེད་ཟེར། འཇམ་དབྱངས་ནོར་བུས་ཁ་བཙུམ་པ་དང་སྤེན་པ་ཚེ་རིང་གིས་སྐད་བརྗོད་པ་གཉིས་ཀྱི་བར་དུ་འབྲེལ་བ་ག་རེ་ཡོད་རེད་ཟེར། ད་དེ་འབྲེལ་བ་དེ་དེ་འདྲ་ན་མགོ་རྙོག་པོ་ཞེ་དྲག་རྣམ་པ་ཚོ་གི་བཟོ་བཟོ། ད་ཏོག་ཙམ་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་ཆབ་སྲིད་ཀྱི་གོ་རྟོགས་དང་སྔ་ཕྱི་བར་གསུམ་གྱི་རྒྱུས་ཡོད་དང་། ད་བསྡུས་པ་ཡིན་ན་སྔ་ཕྱི་བར་གསུམ་གྱི་གཅིག་གཅིག་གི་འབྲེལ་བ་དེ་ཏོག་ཙམ་གོ་ངེས་ཅིག་དང་། ཕྱི་ནང་གསང་གསུམ་གྱི་ད་ག་རེ་ལབ་དགོས་ཀྱི་རེད། ལས་དོན་དེ་ཚོ་ནང་ཏོག་ཙམ་རྒྱུས་མངའ་ཡོད་འཇོག་ཅིག་ཡིན་ན་མ་གཏོགས་དེ་ཚོ་རྟོགས་མི་ཐུབ་ཀྱི། སྤྱི་ཚོགས་ནང་མི་མང་དཀྱུས་མ་གིས་རྟོགས་མི་ཐུབ་ཀྱི་གནད་དོན་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་གཉིས་བར་གྱི་འབྲེལ་བ་དེ་ད་རེས་འདིའི་ཐོག་ནས་བླ་རྒན་གྱིས་རྒྱུ་འབྲས་ཀྱི་འབྲེལ་བ་འགྲོ་སྟངས་དེ་དེའི་ཐོག་ནས་བཞག་ནས་ཅིག་བཤད་བཤད་ན། ཨ་ནི་དེ་ག་རེ་ལབ་དགོས་ཀྱི། ང་རང་ཚོ་སྤྱི་ཚོགས་ཀྱི་གནད་དོན་དེ་ཡང་ངོ་སྤྲོད་ཅིག་བྱེད་ཐུབ། ཨ་ནི་ཆོས་ཕྱོགས་ཀྱི་རྒྱུ་འབྲས་ཀྱི་འགྲོ་སྟངས་དེ་ཡང་ངོ་སྤྲོད་ཅིག་བྱེད་ཐུབ། གོ་གཉིས་ཆོད་འདྲ་བོ་ཅིག་རེད་བསམ། བླ་རྒན་གྱིས་དེ་འདྲའི་ཅིག་ཚོར་བའི་གི་ཐོག་ནས་ཨ་ནི་དོ་དུ་བཤད་ཡ་ཡིན་ཟེར་ཞུ་ཡ་ཡིན། ད་ག་རེ་ཡོད་རེད་ཟེར་བ་འོ་ན། དང་པོ་འཇམ་དབྱངས་ནོར་བུ་ཟེར་བ་དེ་སུ་རེད། ག་རེ་བྱེད་ཀྱི་ཡོད་རེད། ཨ་ནི། དེ་འདྲའི་གི་དྲི་བ་གཉིས་དེ་གི་ཐོག་མའི་གི་ཆ་ནས་རག་དགོས་ཡོད་རེད། འཇམ་དབྱངས་ནོར་བུ་ཟེར་བ་དེ་ག་རེ་རེད་ཟེར་ན། ང་ཚོ་བོད་ཀྱི་སྐུ་དྲག་གི་རིགས་རྒྱུད་ཅིག་རེད། སྐུ་དྲག་ག་རེ་གི་རིགས་རྒྱུད་རེད་ཟེར། བཀྲས་མཐོང་ཟེར་བ་ཚང་གི་རིགས་རྒྱུད་རེད། འོ་ན་སྐབས་དེ་དུས་ཀྱི་སྐུ་དྲག་དེ་ཚོས་ཀྱི་ཕྱག་ལས་གནང་སྟངས་དང་བསམ་བློ་བཏང་སྟངས་དང་བྱེད་སྟངས་ག་འདྲས་ཅིག་ཡོད་རེད། ཁོ་ཚོས་ཤ་ཁྲག་རིགས་གསུམ་འཐེན་བཞག་འཇོག་གི་ད་ག་ལབ་དགོས་ཀྱི། ཆབ་སྲིད་ཀྱི་ད་ཤེས་ཡོན་ཟེར་ན་མི་འདུག་ཆབ་སྲིད་ཀྱི་ནོ་ལེ་ཇི་ཟེར་ན་མི་འདུག་ད་དེ་ག་འདྲས་ཅིག་ཡོད་རེད་ཟེར་གི་དེ་རེད། ཕྱོགས་གཅིག་ནས། ད་ག་རེ་རེད་ཟེར་བ་ཡིན་ན། དེ་ཚོ་སྐུ་དྲག་དེ་ཚོ། སྐབས་དེ་དུས་ཀྱི་སྐུ་དྲག་དེ་ཚོའི་ནང་ལོགས་ནས་མང་ཆེ་ཤོས། སྐུ་དྲག་མང་ཆེ་ཤོས་དེ་ག་རེ་རེད་ཟེར་ན། བོད་ཀྱི་མི་མང་གང་ཁྲལ་དེ་ཡར་བསྡུ། ཨ་ནི་ཁྲལ་དེ་ཕར་ཟ་སོ་སོ། ཨ་ནི་སོ་སོ་སྐྱིད་པོ་རྒྱག་པ་དང་། ཨ་ནི་ནོར་བུ་གླིང་ཁ་དང་དེ་ཚོའི་ལྷ་ས་དང་དེ་ལྷ་ས་གི་དེ་ཡོན་ཆང་ཚ་མང་པོ་ཡོད་རེད། དེ་ཚོ་ནི་ཐུགས་སྤྲོ་རྐྱང་རྐྱང་དང་གླིང་ཁ་རྐྱང་རྐྱང་དང་། ཨ་ནི་ཤོ་མ་རྐྱང་རྐྱང་རྐྱང་རྩེ་གི་ཨ་ནི་མི་ཚེ་དེ་སོ་སོའི་མི་ཚེ་དེ་སྐྱིད་པོ་ཅིག་རོལ་ཡག་གི་ལྟ་བ་དེ་འདྲའི་ཁུར་མཁན་གྱི་ད་སྐུ་དྲག་རིགས་ཅིག་ཡོད་རེད། དེ་འདྲའི་སོང་ཙང་ཁོ་ཡ་དེ་ཡི་གི་བདེ་ཐོག་ཅིག་རེད་འདུག་ཤག་ཟེར་དེར་ཐོག་མའི་གི་ཆ་ནས། དེ་འདྲའི་སོང་ཙང་ཁོ་ཀྲེན་ཏུང་ཚོ་གི་དེ་ཡིན་ན་རྗེས་སུ་ནི་བོད་ས་ཤོར་བ་དེ་ཡང་སྐབས་དེ་དུས་ནི་ག་རེ་བྱུང་ཤག་ཟེར་ཡིན་ན། ང་ཚོ་བོད་ཀྱི་སྐུ་དྲག་དེ་ཚོས་སླར་ཡང་ཁོ་རང་ཚོ་འཚོ་བ་སྐྱིད་པོ་བཏང་ཡག་གི་ཆ་གི་བཞག་ནས་རྒྱ་ནག་དང་འབྲེལ་བ་བཙུགས་ནས་ག་རེ་བཙུགས་ཡོད་རེད་ཟེར་བ་ཡིན་ན། ཨ་ནི་བོད་ནང་ལོགས་ནས་ག་རེ་ལབ་དགོས་ཀྱི་སྐུ་དྲག་དེ་ཚོས་ཀྱི་ཞབས་བཅགས་དེ་རང་སོར་གནས་ཐབས་བྱེད་ཡ། ད་རྒྱལ་ཁབ་དང་རྒྱ་གི་འཇུ་ན་ཡང་ག་རེ་བྱས་ན་བྱས་དེ་དེ་བྱས་ནས་སྐུ་དྲག་དེ་ཚོའི་ཐོབ་ཐང་དང་དེ་ཚོ་རང་སོར་གནས་ཐབས་བྱེད་ཡ་གི་དེ་འདྲའི་གི་ཐབས་ཇུས་བཏིང་ནས། ཨ་ནི་ག་རེ་བྱས་པ་རེད་ཟེར་ན། རྒྱ་གུང་ཁྲན་དང་འབྲེལ་བ་ཞེ་དྲག་བྱས་པ་རེད། རྒྱ་གུང་ཁྲན་དང་ཁོ་ཚོ་དཔེ་ཧ་ལས་ཀྱི་འབྲེལ་བ་བྱས་པ་རེད། ཡིན་ནའང་སྟབས་མ་ལེགས་པ་ཅིག་ཁོ་ཚོའི་གི་འབྲེལ་བ་དེ་ག་རེ་གི་གཏོར་བཤིག་རེད་ཟེར། མི་མང་དཀྱུས་མ་གི་གཏོར་བཤིག་རེད། མི་མང་དཀྱུས་མ་གི་ག་རེ་གཏོར་བཤིག་རེད་ཟེར་བ་ཡིན་ན། སྐབས་དེ་དུས་ཀྱི་1959་ལོ་ནང་མི་མང་གྱེན་ལངས་བྱས་ནས། མི་མང་གི་རང་ངོས་ནས་སོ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 ་ཐག་བཅད་ནས་ཡར་ལངས་ནས། ཨ་ལོ་ཆོས་མཛད་ལ་སོགས་པ་དེ་ཚོ་ཁྲིད་དེ་མགོ་ཁྲིད་ནས། ཨ་ནི་ག་རེ་བྱས་པ་རེད་ཟེར་བ་ཡིན་ན། བོད་མི་མང་ཡོངས་སུ་རྫོགས་པ་ཡར་ལངས་ནས་ནི་ནོར་བུ་གླིང་ཁ་ཚང་མ་ཚུར་བསྐོར་ནས་རྒྱལ་བ་རིན་པོ་ཆེ་ནི་རྒྱ་དང་དེ་ཚོ་ཁྲིད་དེ་ཁྲིད་ཆོག་གི་མེད་ཟེར་འདུག་ཟེར། ད་དེ་བྱས་ཚར་རེད། ཁོ་ཚོས་ནི་ལས་འགན་ནང་རྒྱ་ག་སྤྲད་ཟེར། མི་མང་མར་སླེབས་དེ་སྤྲད་འདུག་ཟེར། ཁོ་ཚོས་མི་མང་སླེབས་མ་ཐུབ་པ་སོང་ཙང་མི་མང་ཡར་ལངས་འོང་བ་སོང་ཙང་ཨ་ནི་ཁོ་ཚོ་ཡང་། ཨ་ནི་སྐབས་དེ་དུས་ནང་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་མཉམ་དུ་བོད་གོས་ཐུག་འདུག་ཟེར། མཉམ་དུ་བོད་གོས་ཐུག་འདུག་དེ་ཚོ་བོད་ནས་ཚུར་ཡོང་ནས་གནས་མཆོག་རྡ་རམ་ས་ལ་སླེབས་སྐབས་སུ་ནས་ཡང་། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནས་ག་རེ་ཞུ་ཤག་ཟེར་བ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུ་རྒྱུ་དེ། ཨ་ནི་ང་མི་ང་ལུགས་ཁོ་ཚོ་སྐུ་དྲག་དེ་ཚོས་འདུག་སེ་བྱས་ནས་ཞུ་གི་ཡིན་ཟེར། ད་དེ་ལབ་ནས། དེ་ལབ་ནས་ཡང་རྒྱལ་བ་རིན་པོ་ཆེ་གིས་སྐབས་དེ་དུས་ནས་ཞལ་བཞེས་གནང་མི་འདུག་ཨ། ཞལ་བཞེས་གནང་མི་འདུག་ད་དེ་ལྟ་བུའི་གི་དེ་ཉིད་ཁོ་ཚོ་ཚུར་བྲོས་ན་ཡང་སྔ་མ་ནས་ཁོ་ཚོ་བོད་ས་མ་ཤོར་གོང་ནས་སྔོན་ནང་ལོགས་ནས་ཨ་ནི་ཁོ་ཚོ་ཕར་ཚུར་རྒྱ་གར་དང་དེ་ཚོ་བར་དུ་འབྲེལ་བ་ཡོད། དེ་ཉིད་དཔལ་འབྱོར་གྱི་སྟོབས་ཤུགས་ན་དང་དེ་ཚོ་བྲིས་ཏེ་ཏོག་ཙམ་ཡོད་པ་ལ་བརྟེན་ནས་རྒྱ་གར་ནང་ལོགས་སློབ་སྦྱོང་བྱེད་ཡག་གི་ཏོག་ཙམ་གོ་སྐབས་རག་ཤག་ཟེར་ཏེ་ཁོ་ཚོ། དེ་སློབ་སྦྱོང་བྱས་ནས་ཡང་བསྐྱར་ཁོ་ཚོས་ག་རེ་ཟེར་ནས་ལབ་བྱས་ཟེར་བ་ཡིན་ན། ད་སྔ་མ་གི་གཞུང་རྙིང་པ་དེ་ད་ཁོ་རང་ཚོ་སྐྱིད་པོ་བཏང་མཁན་འགྲོ་གི་ར། མི་སུ་ཡིན་ན་སྐྱིད་པོ་བཏང་མཁན་འགྲོ་གི་ར། འོ་ད་སྐྱིད་པོ་བཏང་ཡག་གི་དེ་འདྲའི་གི་བསམ་དུ་བོད་མི་མང་དེ་ནི་དབང་སྒྱུར་བྱས། ད་ཡང་བསྐྱར་བོད་རང་བཙན་གྱི་ཚུར་ཐོབ་ན་ཟེར། རང་བཙན་ཐོབ་ནས་ནི་སྔ་མའི་སྔ་ལུགས་ཀྱི་བྲན་གཡོག་གི་ལམ་ལུགས་དེ་ང་ཚོ་བསྐྱར་གསོ་ཡག་པོ་བྱེད་དགོས་འདུག་ལྟ་བ་དེ་འདྲས་ཀྱི་ཁུར་བའི་ཐོག་ནས་འཇམ་དབྱངས་ནོར་བུ་ཡིན་ན་རང་བཙན་འཐབ་རྩོད་ཡིན་ཟེར་འདུག་སེ་བྱས་འགྲོ་འདི་ཉིད་ཅིག་རེད་ཤག་ཡིན་ན་རང་བཙན་འཐབ་རྩོད་དེ་བོད་རྒྱ་ཆེ་མི་མང་གི་མངོན་འདོད་ཀྱི་རང་བཙན་དེ་འཐབ་རྩོད་པ་ཅིག་རེད་མི་འདུག་སྤྱི་ཚོགས་རྙིང་པའི་གི་བྲན་གཡོག་ནང་ལུགས་ཀྱི་རང་བཙན་དེ་བསྐྱར་གསོ་བྱེད་ཡག་གི་འདོད་པ་ཡོད་མཁན་གྱི་དེ་འདྲའི་གི་མི་རྒན་ཅིག་རེད་འདུག་ཤག་ཟེར། ཐོག་མའི་ཆ་ནས་འཇམ་དབྱངས་ནོར་བུའི་གི་ངོ་སྤྲོད་འདུག་ཟེར་གྱི་ཡིན། ད་དེ་ལྟ་བུའི་གི་ག་རེ་ཆགས་ཤག་ཟེར་བ་ཡིན་ན། ཨ་ནི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་སླེབས་ཚར་ཡི་རྗེས་སུ་ནང་། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་། ཨ་ནི་ཨ་མེ་རི་ཀ་དང་ཁོ་ཚོ་ད་སྐད་ནང་ཏོག་ཙམ་བཤད་མཁན་དང་དེ་ཚོ་བྲིས་ཏེ། ཨ་ནི་ཨ་མེ་རི་ཀ་དང་རྒྱལ་ཁབ་དང་དེ་བྱས་ནས་ཕར་ཚུར་ད་འབྲེལ་བ་གི་བརྒྱུད་རིམ་ཆ་ཚང་ཞུ་གི་མེད། ད་དེ་བྱས་ནས་གང་ལྟར་ཀྱང་ཨ་ནི་ཨ་རི་རྒྱལ་ཁབ་དང་ཕྱི་རྒྱལ་ཁབ་དེ་ཚོས་གི་ཨ་ནི་ང་ཚོ་སྐྱབས་བཅོལ་གྱི་བོད་མི་དེ་ཚོ་ནང་རོགས་སྐྱོར་ཏོག་ཙམ་རག་གི་འདུག་རོགས་སྐྱོར་དེ་ཚོ་སྤྲད་དུས་བར་དུ་ནང་ད་ཁོ་ཚོས་ག་རེ་ཟེར་ན་སྤྲད་མཁན་ཨ་རི་གིས་སྤྲད་ན་ཡང་། སྤྲད་མཁན་ཁོ་ཚོ་ཡིན་མདོག་མདོག་གི་དེ་བར་རྩ་ར་ནང་། ཨ་ནི་འདུག་སེ་བྱས་ནང་འགལ་ཅིག་འཚོལ་ནས། ཨ་ནི་འདུག་སེ་བྱས་ནས་ཁོ་ཚོ་དེའི་གི་ཡང་དཔལ་འབྱོར་མཁོ་སྒྲུབ་བྱེད་ཡག་གི་དེ་འདྲའི་གི་ནང་འགལ་འགྲོ་ནི་ངེས་ཅིག་རེད་འདུག་ཤག་ཟེར་དེ། དེ་ལྟ་བུའི་གི་སུ་འདུག་ཟེར་བ་ཡིན་ན། ཨ་ནི་ད་གོ་སྐབས་བཙན་བྱོལ་སྤྱི་ཚོགས་ནང་དེ་འདྲའི་གི་རག་བཞག་མཁན་གོ་སྐབས་རག་མཁན་གི་སུ་འདུག་ཟེར་བ་ཡིན་ན། ཨ་ནི་བཀྲས་མཐོང་ཚོ་ཟེར་ཡིན་ན་རྒྱ་རི་ཚོ་ཟེར་ཡིན་ན་དེ་སྐད་བྲིས་དེ་རེད་འདུག་ཤག་ཟེར། ད་ཁོང་ཚོས་ག་རེ་རག་ཤག་ཟེར་བ་ཡིན་ན། ཨ་ནི་ད་ལྟ་ང་ཚོས་དང་པོ་གཞུང་གི་མིང་ཐོག་འདྲ་བོ་ཅིག་བཙུགས་ཁ་བྱས། དེ་ནི་ང་ཚོས་ད་ག་ལབ་དགོས་ཀྱི་རེད། བོད་ཀྱི་ཐེབས་རྩ་ཟེར་ན་དེ་ཚོ་བཙུགས་ཁ་བྱས། བར་ཁྲིད་ཅིག་ནི་སྒེར་བདག་ཅན་བརྗོད་ནས་ནི་དེ་བར་དུ་ཁེ་ཕན་ཟ་ནས་བརྒྱ་ཆ་20་ཡིན་ན་ཅིག་ཁོ་རང་ཚོ་གི་འདུག་སེ་བྱས་ནས་ཟ། ཨ་མི་རི་ཀ་རོགས་སྐྱོར་བཙན་བྱོལ་སྤྱི་ཚོགས་མི་མང་ཉམ་ཐག་དུས་ཚོད་ཀྱི་ད་མིང་གཞུང་དེ་ཡི་ཐོག་ནས་རོགས་སྐྱོར་རག་བཞག་འཇོག་གི་བརྒྱ་ཆ་20་ཟེར་དུས་ཁོ་ཚོས་འདུག་སེ་བྱས་ནས་ཟ་ནས། ད་འདུག་སེ་བྱས་ནས་ནི་ཁོ་ཚོ་སྤྱི་ཚོགས་ནང་ལོགས་ནང་ད་ཡང་བསྐྱར་སླར་ཡང་སྐུ་དྲག་དོན་ཡོད་ཀྱི་འདུག་སེ་བྱས་ནས་གོ་སྐབས་ཅིག་རག་ཤག་ཟེར། གོ་སྐབས་དེའི་ཐོག་ནས་ག་རེ་བྱུང་ཤག་ཟེར་བ་ཡིན་ན། ད་རྗེས་སུ་ནང་ལོགས་ནང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་ད་དེ་ཚོ་ནང་དེ་འདྲའི་གི་ལས་དོན་དེ་ཚོ་ནང་རྒྱབ་སྐྱོར་མེད་པ་དེ་ང་ཚོས་བོད་མི་སྤྱི་བོ་གནམ་བསྟན་ཚང་མས་གི་ཕྱི་གསལ་ནང་གསལ་གྱི་ཧ་གོ་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་ག་རེ་དགོངས་པ་ག་རེ་བཞེས་ཡོད་ཟེར། མི་མང་ཉམ་ཐག་པ། དེ་སྐད་བྲིས་ཏེ་ཡ་ཅིག་ནང་དུ་དེ་ཚོ་སློབ་སྦྱོང་ཡག་པོ་ཅིག་ཆགས། དཔལ་འབྱོར་གྱི་གནས་སྟངས་ཡག་པོ་ཅིག་ཆགས། སྤྱི་ཚོགས་ཀྱི་ཐོག་ནས་ཡར་ཐོན་ཐུབ་མཁན་ཅིག་ཆགས་ན་བསམ། རྒྱ་ཡིག་གི་དགོངས་པ་དེ་དེ་རེད་འདུག་ཡིན་ནའང་ཁོ་ཚོ་ཁ་ཤས་ཅིག་གིས་དེ་པ་ཙ་ར་དེ་འདྲ་འཛུལ་ཏེ་ཨ་ནི་ཅིག་ད་ཁོ་ཚོ་ཚང་མ་ལ་བོད་རིགས་ཅིག་ཡིན་པ་སོང་ཙང་། ཨ་ནི་ཅིག་འགྲོ་བ་ཅིག་ཡིན་པ་སོང་ཙང་། ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཅིག་ཡིན་ཚར་རེད། ཨ་ནི་ཁོ་ཚོ་ལ་ཡང་ཐུགས་བརྩེ་ཅིག་འདུག་ཅེས་གནང་འདུག་འདུག་དེ་ཡི་གི་ཆ་ནས་དེ་ནི་འདུག་ཅེས་ད་ཁོ་ཚོ་ཟ་དེ་འདྲའི་བྱས། དེ་ནི་ཅིག་ད་དེ་འདྲའི་འདྲ་བོ་བྱས་ནས་ད་གཞུང་རིང་གི་ལོ་མང་པོ་ཅིག་རིང་དེ་འདྲའི་མ་འགྲོ་ཡི་གི་རྗེས་སུ་ནོ། རྗེས་སུ་ནོ་ལོ་ད་ཡོད་ཅིག་འདས་ཡོད་རེད། ཨ་ནི་བློ་བཟང་སེང་གེ་ཡོད་ཡ་ཐོབ་ཡོད་ར། བློ་བཟང་སེང་གེ་ཡ་ཡོད་ཐོབ་དུས། ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་དགོངས་དོན་བཞིན་དམངས་གཙོ་ཡང་དག་པའི་དམངས་གཙོ་ཅིག་ལག་བསྟར་བྱས་པ་ལ་བརྟེན་ནས་ཨ་ནི་ཁོ་ཚོ་ལག་པ་འཆང་ཚར་ན་ཞེ་དྲག་མེད་མཁན་ཆགས། དེ་ནི་གཉིས་པའི་གི་ཐོག་ནས་ག་རེ་ཟེར་ན་ད་ལྟ་ཨ་མེ་རི་ཀ་གི་རོགས་སྐྱོར་དེ་ཚོ་ཚང་ཆད་ཡང་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་བཙན་བྱོལ་གཞུང་ནང་ཐད་ཀར་དེ་པ་ཙ་ར་མི་བྱ་མ་དགོས་པ་བྱས། བཙན་བྱོལ་གཞུང་དང་ཨ་མེ་རི་ཀ་གཉིས་ཀྱི་གཞུང་གཉིས་བར་དུ་ཁ་ཐུག་ཁོ་ན་འདི་འདྲ་རྒྱུན་བཅད། དེ་ནི་དེ་བར་དུ་ནང་ཁོ་ཚོ་མང་པོ་ཅིག་ནི་ཕོག་ཐུག་འགྲོ་ཤག་ཟེར། ཕོག་ཐུག་དེ་འདྲ་ཅིག་འགྲོ་རིང་གི་ཁྲོད་དུ་ནང་ལོགས་ན། ད་ཁོ་ཚོ་རྒྱབ་ལ་སྡོད་ནས་ཨ་ནི་མདུན་ནོ། ཨ་ནི་ཅི། ད་མདུན་གྱི་ག་རེ་ལབ་དགོས་རེད། ད་འགོ་ཁྲིད་འདྲ་བོ་དེ་ཟེར་ན་མི་འདུག་ད་མདུན་མ་ལ་མེད་འདི་ངས། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གི་གནས་སྟངས་དེ། དེ་ནི་དར་ནག་ཚོགས་པ་གི་རྒྱབ་སྐྱོར་བྱས། ད་དེ་འདྲའི་གི་བྱུང་རིམ་ལ་བརྟེན་ནས། ཨ་ནི་ག་རེ་བྱས་ཟེར་ན། སྐུ་ངོ་སྤེན་པ་ཚེ་རིང་གིས་དེ་གནད་དོན་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཁོ་ཚོ་སྐུ་དྲག་རིང་ལུགས་པའི་གི་བཙན་བྱོལ་ནང་ལ་སྐུ་དྲག་གསར་པའི་གི་རིང་ལུགས་ཟེར་ན་མི་འདྲ། སྐུ་དྲག་རྙིང་པའི་གི་རྒྱུན་འཛིན་སྐུ་དྲག་དེ་ཚོ་ཟེར། དེ་ཚོའི་གི་ཁེ་ཕན་གི་སྲུང་སྐྱོབ་ཀྱི་ལག་ཆ་ཅིག་ཆགས་ཤག་ཟེར། དེ་འདྲའི་གི་སྲུང་སྐྱོབ་ཀྱི་ཆེད་ཅིག་ཆགས་ཤག་ཟེར། དེའི་གི་ཆ་ནས་དེ་ནི་ག་རེ་ཟེར་ན། འཇམ་དབྱངས་ནོར་བུ་དང་། སྤེན་པ་ཚེ་རིང་གིས་བོད་རྒྱ་མི་མངའ་ཁོངས་ལོག་ན་འཇམ་དབྱངས་ནོར་བུ་ཁ་བཙུམ་དགོས་ཡ་དེ་དེ་ནི་ཐུག་འདུག་ཤག་ཟེར། རྣམ་པ་ཚོ་ནི་ངས་དེ་འདྲའི་ཅིག་ཞུ་འདོད་བྱུང་ཡོད་རེད། དེ་འདྲའི་ཅིག་ཐུག་ཡིན་ས་རེད་ཟེར། ད་དེ་དེ་འདྲའི་ཅིག་ལ་ཐུག་ཡོང་དུས་ཨ་ནི་ཅིག་འཇམ་དབྱངས་ནོར་བུ་ཡིན་ན་ད་ཁ་ནང་ལོགས་ན་ད་སྤེན་པ་ཚེ་རིང་གིས་བོད་རྒྱ་མི་མངའ་ཁོངས་རེད་ཤག་ཟེར་ལབ་དུས་ཨ་ནི་ཁ་ཅི་ཡང་གྲག་མི་གྲག་ནས་སྡོད་དགོས་ཡ་དེ། ད་གནད་འགག་དེ་དེ་འདྲའི་ཅིག་ཐུག་འགྲོ་གི་འདུག་ཟེར། དེ་འདྲའི་ཅིག་ཐུག་འགྲོ་གི་འདུག་ཟེར། རྣམ་པ་ཚོ་ནང་དེ་འདྲའི་ཅིག་ཞུ་འདོད་འགྲོ་གི་ཡོད་ད། ད་དེ་ངས་ཕར་སྤྱི་ཚོགས་ནང་ལོགས་ད་མགོ་དཀར་པོ་ཆགས་འདུག་སྤྱི་ཚོགས་ནང་ལོགས་རྟོག་ཞིབ་ན་བྱས། ངའི་གི་ངོ་བོ་རང་བཞིན་དེ་ག་རེ་ཟེར་ན་རྟོག་ཞིབ་པ་ཅིག་བྱེད་ཡག་གི་ཆགས་ཀྱི་འདུག་རྟོག་ཞིབ་པ་ནི་རྣམ་པ་ཚོ་གིས་ཡང་རྟོག་ཞིབ་པ་ཟེར་བ་དེ་ལས་སླ་པོ་རེད་བསམ་མ་དྲན། རྟོག་ཞིབ་པ་ནང་ཤུགས་རྐྱེན་མང་པོ་ཡོད་ད། རྟོག་ཞིབ་པ་དེ་ཚོ་མང་པོ་བསད་ཀྱི་ཡོད་རེད། མང་པོའི་གི་ཚེ་སྲོག་ཤོར་གྱི་ཡོད་རེད། དེ་ནང་གི་ང་ཡིན་ན་འདི་འདྲའི་གི་བཤད་འདི་རེད། ཁོ་ཚོའི་གི་ལག་ཏུ་ཚེ་སྲོག་ཤོར་སྲིད་ཡོད་རེད། དེ་ནང་གི་འཛམ་གླིང་སྒང་ནང་རྟོག་ཞིབ་པ་དེ་འདྲའི་མང་པོ་ཡོད་རེད། བཟོ་གྲྭ་ཆེན་པོ་དེ་ཚོ་ནང་ལོགས་ནས་ད་ཁོ་ཚོ་རྫས་སྦྱོར་དང་ཁྲིམས་འགལ་དང་དེ་འདྲ་ཅན་རྟོག་ཞིབ་པ་དེ་ཚོ་ཡིན་ན་ཚེ་སྲོག་མང་པོ་ཤོར་གྱི་ཡོད་རེད། རྒྱལ་ཁབ་ཕན་ཚུན་གྱི་བར་གྱི་གནས་ཚུལ་དེ་ཚོ་ནང་རྟོག་ཞིབ་བྱེད་མཁན་གྱི་རྟོག་ཞིབ་དེ་འདྲ་ཚེ་སྲོག་མང་པོ་ཤོར་གྱི་ཡོད་རེད། ད་ལྟ་དེ་ནང་བཞིན་ཁོ་ཚོའི་གི་ཨ་ནི་འདུག་སེ་བྱས་ངས་རྟོག་ཞིབ་བྱས་ནས་བཤད་འདུག་དུས། འོ་ད་ངའི་ཚེ་སྲོག་ཡིན་ན་ཁོ་ཚོ་འཕྲོག་མི་སྲིད་ཡ་མ་རེད་ཟེར། ང་རྒྱ་ཆེན་མི་མང་ནས་དེ་བཤད་ངེས་འགྲོ་གི་ཡོད་ད་ལྟ། ད་ང་ཚོའི་གི་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་ཀྱི་བཙན་བྱོལ་སྤྱི་ཚོགས་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ཁོར་ཡུག་དེ་འདྲ་ཅིག་གནས་ཚུལ་དེ་འདྲ་ག་བ་བྱུང་སྲིད་ཀྱི་རེད་ཟེར་ན། བྱུང་མི་སྲིད་ཡ་རེད་མི་འདུག་མང་པོ་བྱུང་ཤག་ཟེར་ཏེ། བཙན་བྱོལ་སྤྱི་ཚོགས་ནང་ལོགས་མི་བསད་ཁྲག་བཞུར་གྱི་ཚད་ལས་བརྒལ་བ་བྱུང་ཤག་ད་བོད་ཀྱི་སྔ་མ་ནས་ཡིན་ན་སྔ་མ་སྔ་མ་ནས་མ་ན་བྱུང་ཤག་ཨ་ནི་དེ་ནང་ཆོལ་ཁ་ཆོས་ལུགས་དང་དབྱེ་བ་མེད་པའི་རིས་སུ་མ་ཆད་པའི་གི་མི་སྣ་མང་པོའི་གི་ཚེ་སྲོག་ཤོར་ཤག་ཁམས་པ་ཡིན་ཟེར་ཚེ་སྲོག་མི་ཤོར་བ་དང་། དབུས་གཙང་ཡིན་ཟེར་ཚེ་སྲོག་མི་ཤོར་བ་དང་། མདོ་སྨད་ཡིན་ཟེར་ཚེ་སྲོག་མི་ཤོར་བ་དེ་འདྲ་རེད་མི་འདུག་མདོ་སྨད་པ་འདྲ་བོ་དེ་གཅིག་མཚོན་པ་ཡིན་ན་འདི་གུང་ཐང་ཚུལ་ཁྲིམས་དེ་ཚོ་ཚེ་སྲོག་ཤོར་ཤག་ཟེར། ད་དེ་ནང་གི་ཁམས་པ་དེ་ཚོ་ཚེ་སྲོག་ཤོར་ཤག་འཇོག་དང་ཚད་ལས་བརྒལ་བ་ཤོར་ཤག་ཟེར། ད་དེ་དེ་བཞིན་དུ་དབུས་གཙང་གི་ལ་མི་མང་པོའི་གི་ཚེ་སྲོག་ཤོར་ཡོད་རེད། ག་རེ་ཟེར་ན་ཁོ་ཚོའི་རྟོག་ཞིབ་དང་དྲང་བདེན་གྱི་གནས་ལུགས་ལ་བཅོལ་བ་སོང་ཙང་ཨ་ནི་རྫུན་རྐུབ་གཏོར་དགོས་དུས་ག་རེ་བྱས་རེད་ཟེར་ན། ཨ་ནི་ཐབས་ཤེས་གཞན་མ་རྙེད་དགོས་རེད། ཨ་ནི་ཕར་ཕྱོགས་དེ་བསད་ཐབས་བྱེད་ཡག་གི་ཐབས་ཤེས་དུ་བཏོན་ནས་བཙན་བྱོལ་སྤྱི་ཚོགས་ནང་དེ་འདྲ་མང་པོ་བྱུང་ཤག་ཟེར། ཉེ་ཆར་མ་བྱུང་ཤག་འཇོག་གི་ང་ཚོའི་གི་གནས་ཚུལ་མང་པོ་ཡོད་ར་དེ་ཚོ། དེ་འདྲ་སོང་ཙང་བླ་རྒན་གྱི་དེར་སྐད་སྤྲད་དུས་ན་རྟོག་ཞིབ་བྱས་ནས་བཤད་གི་ཡོད་ཟེར། རྣམ་པ་ཚོ་གིས་བླ་རྒན་སྐད་ཆ་དེ་ཚོ་རིན་ཐང་ཆུང་ཆུང་མ་རེད་ད། རིན་ཐང་ཆེན་པོ་རེད་ཟེར། ངས་ལྟ་ཚུལ་བྱས་པ་ཡིན་ན། དེ་འདྲ་སོང་ཙང་རྣམ་པ་ཚོ་གིས་དེའི་ཐོག་ནས་ཨ་ནི་ཅིག་ཁ་གྲགས་ནས་བཤད་མཁན་གྱི་སྤྱི་ཚོགས་ནང་མེད་དགོས་ཀྱི་རྒྱུ་མཚན་དེ་ག་རེ་ཡིན་པ་དེ་རྒྱ་ཆེ་མི་མང་གིས་མཁྱེན་དགོས་ཀྱི་རེད། དེ་འདྲའི་གི་དོན་ནས་བཤད་མཁན་མེད་པ་དེ་ག་རེ་བྱས་ཡོད་ཟེར་ན། མི་སྒེར་སོ་སོའི་ཚེ་སྲོག་ལ་ཐུག་འདི་ཡོད་པ་སོང་ཙང་འདུག་སེ་བཤད་ཡོད་མ་རེད། ཡིན་ནའང་ང་གྲྭ་པ་ཅིག་ཡིན་པ་སོང་ཙང་། བླ་རྒན་ཅིག་ཡིན་པ་སོང་ཙང་། ཨ་ནི་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་ཡིན་པ་སོང་ཙང་། ཨ་ནི་དྲང་པོ་བཤད་དགོས་ཡ་དང་བདེན་པ་བཤད་དགོས་ཡ་དང་། དེ་ཚོ་བྲིས་ཏེ་ངའི་ལས་འགན་ཆགས་ཀྱི་ཡོད་རེད་ཟེར། ཅི་བྱེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད་ཟེར། གནས་ལུགས་དྲང་པོ་བཤད་ན་ཨ་ནི་ང་ཚོས་གནས་ལུགས་དྲང་པོ་ལ་བསམ་བཏང་ཐུབ། ད་གནས་ལུགས་དངོས་གནས་ཅིག་གི་ཐོག་ནས་འགྲོ་ཐུབ་པ་ཡིན་ན་ཨ་ནི་ང་ཚོའི་གི་སྡུག་བསྔལ་དེ་སེལ་ཐུབ་ཀྱི་ཡོད་པ་དང་། ཨ་ནི་ཁྱད་པར་དུ་སྤྱི་ཚོགས་དེ་ཡིན་ན་གང་ཟག་ག་འདྲ་ཅིག་ཡིན་ན་དེ་ཡི་གི་སྡུག་བསྔལ་སེལ་ཐུབ་པ་ཡིན་པ་དེ་ཨ་ནི་སངས་རྒྱས་ཀྱི་གསུང་རབ་དུ་མ་ནང་ལོགས་འདུག་སེ་བྱས་གསུངས་བཞག་ཡོད་རེད། དེ་འདྲ་སོང་ཙང་ད་དེའི་ཐོག་ནས་ཨ་ནི་རྒྱ་གཞུང་དེ་འདྲ་ཅིག་ལ་ཡིད་ལ་བཅུག་པ་དང་། གཉིས་པ་ཅིག་ག་རེ་ཟེར་ན། ཨ་ནི་ཅིག་ཤེས་ཡོན་པ་ཚད་ལྡན་ཞིག་མེད་ན་ཡང་ཤེས་ཡོན་པ་གྲོགས་པོ་གྲོགས་ཚན་པ་ཚོང་པ་ཚང་མ་ཤེས་ཡོན་པ་ཡིན་པ་སོང་ཙང་དེ་ཚོས་ཀྱི་ཤེས་ན་ཞུགས་ནས་ནི་ཁོ་ཚོས་ཀྱི་བྱེད་སྟངས་ནང་བྱས་ནས་འདུག་སེ་བྱས་ནས་བཤད་ཀྱི་ཡོད་རེད་ཟེར། ཅི་བྱེད། ད་གང་ལྟར་གང་དུ་ནོ་བཤད་བྱ་འཇུག་གི་རྒྱུ་འབྲས་ཀྱི་འབྲེལ་བ་ཅིག་འདུག་ཨ། ཨོ་རྒྱུ་འབྲས་ཀྱི་འབྲེལ་ཡིག་གི་གོ་རིམ་དེ་དེ་འདྲ་རེད། རྒྱུ་འབྲས་ཀྱི་འབྲེལ་ཡིག་གོ་རིམ་དེ་བྱུང་སྟངས་དེ་དེ་འདྲ་ཅིག་ཡིན་ཚོད་འདུག་དེ་འདྲ་སོང་ཙང་འཇམ་དབྱངས་ནོར་བུས་ཁ་གྲག་མི་ཐུབ་པ་དང་སྤེན་པ་ཚེ་རིང་གིས་ད་བོད་རྒྱ་མིའི་མངའ་ཁོངས་ལོག་ན་འཇམ་དབྱངས་ནོར་བུས་ཨ་ནི་ཁ་གྲག་མི་ཐུབ་རྒྱུ་གི་གནས་ལུགས་དེ་དེ་འདྲ་ཅིག་ཐུག་འགྲོ་གི་འདུག་འོ་ན་དེ་གི་འབྲེལ་བ་ག་རེ་ཡོད་རེད་ཟེར་དེ་འདྲའི་དྲི་མདོག་ཁ་པོ་རེད། ད་བོད་ཀྱི་ཐེབས་རྩ་ཟེར་བ་དེ་བོད་ཀྱི་ནང་ལོགས་བཟུང་བསྡད་མཁན་སྔར་ནས་ད་བར་དུ་ད་ལྟ་གི་དབང་ཚད་ན་ཡང་དེ་འདྲའི་ཆེད་ལག་པ་འཆང་བསྡད་མཁན་དེ་བཀྲས་མཐོང་ཚང་དང་རྒྱ་རི་ཚང་གཉིས་ཀྱིས་བཟུང་བསྡད་ཡོད་རེད། འོ་ན་བཀྲས་མཐོང་ཚང་དང་རྒྱ་རི་ཚང་འབྲེལ་བ་ག་རེ་ཡོད་རེད། རྒྱ་རི་བློ་གྲོས་རྒྱལ་མཚན་དེ་བཀྲས་མཐོང་ཚང་གི་མག་པ་རེད། འོ་འདུག་བཤད་བཤད་ན་ཨ་ནི་ཅི་ད་སྤྱི་ཚོགས་ཏོག་ཙམ་སེལ་འགྲོ་གི་རེད་བསམ་འདུག་ད་དེ་ཚོ་ཚང་མ་དེ། སྤྱི་འཐུས་གྲོས་ཚོགས་དེ་ཚོ་ནང་མང་པོ་ཅིག་བཤད་ཀྱི་འདུག་ས་འོག་དར་ཐག་ཟེར་ཡིན་ན་ཁོ་ཚོས་དེ་འདྲ་བཤད་ཀྱི་འདུག་ཚིག་སྙན་པོ་ཅིག་ཐོག་བླུགས་ཡོད། དེ་ཚོའི་གི་ནང་དོན་དེ་ཚོ་ཨ་ནི་བོད་རིགས་རྒྱ་ཆེ་མི་མང་གིས་རྟོགས་དགོས་ཡ་གལ་ཆེན་པོ་ཡོད་རེད། དེ་རྟོགས་ཐུབ་པ་ཡིན་ན། གནས་ལུགས་དྲང་པོ་དེ་ཤེས་ཐུབ་པ་ཡིན་ན། གནས་ལུགས་དངོས་གནས་དེ་དཔྱོད་ཐུབ་པ་ཡིན་ན། བཙན་བྱོལ་སྤྱི་ཚོགས་ནང་ལོགས་བོད་རིགས་བར་གོང་དུ་མ་མཐུན་ཡ་གི་རྩོད་རྩ་གི་སྣ་གཅིག་ཡོད་མ་རེད། གནས་ལུགས་དེ་ཚོ་བྲིས་ཏེ་མར་རྫུན་རྐུབ་ཅིག་གཏོར་ཐུབ་འདུག་སེ་བྱེད་ཐུབ་པ་ཡིན་ན། ཕྱི་གསལ་ནང་གསལ་ཡག་པོ་ཅིག་བྱས་ནས་བཙན་བྱོལ་བོད་མི་དེ་ཚོ་མ་འཆམ་པ་ག་རེ་ཡོད་རེད་ཟེར། ད་རྣམ་པ་ཚོ་ནང་ད་ད་རེས་དེ་འདི་འདི་འདྲ་ཅིག་ཡིན། དེ་ནས་རྗེས་སུ་ནང་ད་ག་རེ་ཟེར་ན་ང་ཚོ་བོད་རིགས་འཆམ་མཐུན་དང་། ཨ་ནི་རྒྱུ་འབྲས་ཀྱི་འབྲེལ་བ་བར་དུ་རྒྱུ་འབྲས་ཀྱི་ཐོག་ནས་ནི་བོད་རིགས་འཆམ་མཐུན་དེ་ག་འདྲས་ཡོང་ཐུབ་ཀྱི་ཡོད། དེ་འདྲའི་ཅིག་བརྗོད་གཞིའི་ཐོག་ནས་ཨ་ནི་གཉིས་པ་འདུག་སེ་བྱས་ནས་བཤད་ཡ་ཡིན། ཨ་ནི་ཚང་མ་ནོ། ང་ད་ག་རང་ཡིན། ཨ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་ཞུ་འདོད་བྱུང་།